བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་སྐུ་ཁམས་བཟང་། ད་རིང་སྤྱི་ཟླ་11གི་ཚེས་14དེ་ཕྲུ་གུའི་ཉིན་མོ་ཡིན་པ་སོང་ཙང་ཕྲུ་གུ་ཚང་མ་ལ་འཚམས་འདྲི་དང་སྦྲགས་ད་རིང་གི་ཉིན་མོ་དེ་སྤྲོ་བོ་ཡོང་བའི་སྨོན་འདུན་ཡོད། འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་ཚན་པས་ཀྱིས་ད་རིང་ཨ་ནི་ང་རང་ཚོའི་ཕྲུ་གུ་གི་ཟས་བཅུད་ཡག་པོ་བསྟེན་གྱི་སྐོར་ལ་ཨ་ནི་ད་ལྟ་བརྙན་ཐུང་ཅིག་འབུལ་ལམ་ཞུ་ཡ་ཡིན། ད་བརྙན་ཐུང་དེའི་ཟས་བཅུད་ཡག་པོ་བསྟེན་ཚུལ་གྱི་སྐོར་ལ་བརྗོད་གཞི་དེ་བདམས་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཞུ་ན། ད་ད་ལྟའི་ཆ་ལ་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་སྐབས་སུ་ཕྲུ་གུ་ཡིན་པ་མ་ཕྲུ་གུ་དང་ད་ང་རང་ཚོ་མི་མང་ཚོགས་ཚང་མས་ཀྱི་འཕྲོད་བསྟེན་ཐོག་ལ་དོ་སྣང་གནང་དགོས་དེ་གལ་ཆེན་པོ་ཆགས་བསྡད་འདུག་ད་ལོའི་གི་རིང་ལ་ང་རང་ཚོའི་འཕྲོད་བསྟེན་སློབ་གསོ་གི་བརྗོད་གཞི་དེ་ད་ང་རང་ཚོའི་ཉིན་རེའི་གི་འཚོ་བའི་གོམས་གཤིས་ནང་ལོགས་ལ་འགྱུར་ལྡོག་ཕྲན་བུ་ཡོང་བའི་ཆེད་དུ་ཟས་བཅུད་དང་ལུས་སྦྱོང་བྱེད་ཀྱི་དེ་བརྗོད་གཞི་དེ་བདམས་པ་ཡིན། ད་རིང་གི་ཉིན་མོ་འདི་དང་བསྟུན་ནས་ང་ཚོའི་གི་ཟས་བཅུད་ཡག་པོ་བསྟེན་པ་ཡིན་ན་ཨ་ནི་ཕྲུ་གུ་ཁོ་རང་གི་འཕྲོད་བསྟེན་དང་འཚར་ལོངས་ལ་ཁེ་ཕན་ཆེན་པོ་ཡོང་གི་རེད། ཨ་ནི་འདི་ག་འདྲས་ཁེ་ཕན་ཆེན་པོ་ཡོང་གི་ཡོད་ལབ་ན། ཨ་ནི་ཕྲུ་གུ་སོ་སོའི་གི་ད་འཚར་ལོངས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་གལ་སྲིད་ཟས་བཅུད་ཡག་པོ་བསྟེན་པ་ཡིན་ན་ཕྲུ་གུ་ལ་ད་ཕུགས་ལ་ནད་ན་ཚ་འདྲ་མིན་འདི་ནས་མ་མནར་བ་དང་ཨ་ནི་བདེ་སྐྱིད་ཀྱི་འཚོ་བ་ཞིག་བསྐྲུན་ཐུབ་ཀྱི་རེད། ཐུགས་རྗེ་གནང་། དེ་རིང་ངས་ཀྱིས་ད་གཙོ་བོ་དེ་ག་རེ་སྐོར་ལ་ཡ་ལབ་སྙིང་འདོད་སོང་ལབ་པ་ཡིན་པ་ན། ཨ་ནི་དེ་རིང་ཁ་སང་གི་ང་རང་ཚོ་ད་ཕྲུ་གུ་དེ་ཚོ་ལ་ཡ་ཇང་ཕུཌ་ལབ་དགོས་ར། ཇང་ཕུཌ་པྲོ་སེས་ཕུཌ་དེ་ཚོ་ད་དཔེ་དགའ་བོ་ཡོད་དུས་ཙམ་པ་ལ་ཁོང་ཚོ་ལ་སྤང་མ་ཐུབ་པའི་དང་དེ་ནས་དཀའ་ངལ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ད་སོ་སོའི་གི་ཕྲུ་གུ་སོ་སོའི་གི་ཕ་མའི་གི་དང་ད་ནང་བཞིན་གྱི་ད་ཁྱིམ་ཚང་ནང་ལ་ལྟ་རྟོག་བྱེད་མཁན་གྱི་ད་ཕ་མ་དེ་ཚོ་གི་ངོས་ནས་དེ་ཚོ་སྐོར་ལ་ཡ་ད་ཕྲུ་གུ་དེ་ཚོ་ག་འདྲའི་མིག་དཔེ་སྟོན་གྱི་ཡོད་མེད་ཡ། མིག་དཔེ་སྟོན་པ་ཙམ་གྱིས་མ་ཟད་དེ་ཚོ་ལ་ད་དེ་ཟ་ཆོག་མེད་པ་ཡིན་པ་ན་ད་ཟ་ཆོག་པའི་གི་སོ་སོའི་ངོས་ནས་ཀྱི་སི་ནེག་སི་ལབ་དགོས་ར། དེ་ཚོ་ག་འདྲས་ག་འདྲས་སྤྲད་དགོས་ཡོད་མེད། སྤྲད་པ་ཡིན་པ་ཡིན་ན་ག་རེ་ཉོ་དགོས་ཡོད་མེད། ག་འདྲས་ད་ང་ཚོས་ཀྱི་དེ་མ་ཡིན་པ་གི་ཆ་ནས་ག་འདྲས་ང་སྤྱིར་བཏང་གི་ད་ཟས་བཅུད་ལྡན་པའི་ཟས་ག་རེ་ག་རེ་སྤྲད་ཡོད་རེད་སྐོར་ལ་ཡ། ད་སྡེ་ཚན་ཁག་གཉིས་ལ་སྤེལ་ནས་ངས་ཀྱི་ད་ང་རའི་ག་རེ་ཤེས་རྒྱུ་དེ་ཁྱོད་ཚང་མ་ལ་ད་ཕན་ཐོགས་ན་བསམ་པའི་གི་ངས་ཀྱི་ལབ་ཡ་ཡིན། དང་པོ་དེ་ལ་ཡ་ད་ང་རང་ཚོ་གི་ད་དམིགས་བསལ་གྱི་ད་སློབ་གྲྭ་ནང་འགྲོ་བཞིན་པའི་གི་ཕྲུ་གུ་དེ་ཚོ་ལབ་དགོས་ར། ད་དེ་ཚོ་སློབ་གྲྭ་ནང་འགྲོ་བཞིན་པའི་ཕྲུ་གུ་དེ་ཚོ་གི་ད་དེ་ཚོ་ད་ལོ་ཆུང་ཆུང་ཡིན་པའི་སྐབས་སུ་ལ་ཡ་ཁོང་ཚོའི་ནང་ལོགས་ལ་མི་འདི་ད་ཟས་ག་འདྲས་ཡོང་དང་མ་ཡོང་ལབ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད་ཡ། ཟས་ཀྱི་ཟ་སྟངས་ད་མི་ཁ་ཤས་ཀྱིས་ཟས་ཟ་བ་ཙམ་གྱིས་མ་ཟད་དེ་ཚོ་ནང་ལོགས་ལ་ཡ་ད་ཟས་བཅུད་ལྡན་པའི་ཟས་ཟ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད། སྤྱིར་བཏང་གི་ད་ང་ཚོ་གི་ཇང་ཕུཌ་དང་པྲོ་སེས་ཕུཌ་ལབ་ཡ་ཞིག་འདུག་དེ་ཚོ་ཕྲུ་གུ་དེ་ཚོ་ལ་ག་ཅིག་དགའ་བོ་ཆགས་ཡོད་ལབ་པ་ཡིན་པ་ན། ད་གཅིག་དེ་ག་ལབ་པ་ཡིན་པ་ན་དེ་དཔེ་གོང་ཆུང་ཆུང་བྱས། གཉིས་པ་དེ་ལ་ཡ་ད་དཔེ་བྲོ་བ་ཆེན་པོ་བྱས། སོ་སོ་སེམས་ནང་ལ་ཟ་ན་ཟ་ཡིན་བསམ་བསམ་གྱི་ད་བྲོ་བ་སླེབས་དེ་བྱས། གསུམ་པ་དེ་ལ་ཡ་ད་དེ་ག་བ་ཡིན་པ་ནས་སྤྲད་ཆོག་ཆོག་དང་ད་བཟོ་ཡ་ཡིན་པ་ན་ད་བཟོ་ཡ་སྟབས་བདེ་པོ་དཔེ་ཡོད་རེད། དེ་ཚོ་གསུམ་ལ་བལྟས་པས་མི་མང་པོ་ཅིག་དེ་ཚོ་ལ་ད་སྤང་མ་ཐུབ། དེ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་དེ་ཚོ་མི་འདི་ད་ཁོ་ཚོ་ལ་མི་འདི་ཕྲུ་གུ་ཆུང་ཆུང་དེ་ལོ་5ཡིན་ན་རེད། 6ཡིན་ན་རེད། ད་འཛིན་གྲྭ་10པ་11དེ་ཚོའི་ཕྲུ་གུ་དེ་ཚོ་ལ་མི་ནས་ད་ཆུང་ས་ནས་ད་འཛིན་གྲྭ་5པ་ལ་དེ་ཚོ་སྐབས་སུ་ཕྲུ་གུ་དཔེ་ཆུང་ཆུང་དུས་ཙམ་པ་ལ་བསམ་བློ་བཏང་ཡ་དེ་ཚོ་ཌེ་ལི་ཀེ་ཊེཌ་ཡོད་དུས་ཙམ་པ་ལ་ཡ་ཁོ་ཚོ་གི་ལོ་ཆུང་དུས་སྐབས་སུ་ལ་ང་རང་ཚོ་གི་ད་ཟས་དེ་མི་འདི་ཡག་པོ་སྤྲད་མ་ཐུབ་པ་ཡིན་པ་ན་ལོ་ཡར་ཡར་སླེབས་དུས་ཙམ་པ་ཁོ་ཚོ་གི་ད་ལྕེ་ལེ་གི་བྲོ་བ་དེ་ལ་མི་འདི་ཟས་གཞན་པ་ཅིག་ད་གཟུགས་པོ་ལ་ཕན་ཡ་གི་ཟས་དེ་མི་འདི་ད་དེ་ཚོ་གི་ཆུང་ཆུང་ཞེ་དྲག་མ་སྤྲད་པ་བྱས། ད་འཛིན་གྲྭ་11་12ད་ལོ་དེ་ཡར་ཙམ་སླེབས་དུས་ཙམ་པ་སྤྲད་པ་ཡིན་ན་ཕྲུ་གུ་དེ་ད་ལྕེ་ལེ་ལ་ད་བྲོ་བ་དེ་དཔེ་འཇགས་ཡ་ཁག་པོ་ཆགས་དུས་ཙམ་པ་ལ་ཁོང་ཚོ་གི་ད་མི་ཁ་ཤས་ཚལ་མ་དགའ་ཡོད་དེ་དང་ད་ནང་བཞིན་གྱི་ཇང་ཕུཌ་ལང་ལ་མ་གཏོགས་ད་ཟས་བཅུད་ལྡན་པའི་གི་ཁ་ལག་ལ་ད་མ་དགའ་བ་ཆགས་ཡ་རྒྱུ་མཚན་གཙོ་བོ་གཅིག་ཆགས་བསྡད་ཡོད། དེ་ལབ་དུས་ཙམ་པ་ལ་ཡ་ཕྲུ་གུ་སོ་སོ་གི་ད་ཕ་མའི་ངོས་ནས་དང་ད་ནང་བཞིན་གྱི་ད་ཁྱིམ་ཚང་ནང་སློབ་ཕྲུག་ཡོད་མཁན་གྱི་ལྟ་རྟོག་བྱེད་མཁན་གྱི་ཨ་མ་ཚང་མའི་གི་ངོས་ནས་ད་ཁོང་ཚོ་ལ་ཁྱིམ་ཚང་ལ་བསྡད་མཁན་གྱི་ཨ་མ་དེ་ཚོས་ད་ཞེ་དྲག་བྱེད་ཐུབ་པ་རེད། ཡིན་པ་ཡིན་ན་ད་ཕྲུ་གུ་དེ་ཚོ་ལ་ག་འདྲ་ག་འདྲ་གནོད་ཀྱི་ཡོད་མེད་དེ་ཚོ་སྐོར་ལ་ད་བསླབ་བྱ་རྒྱག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད་ཡ། མ་འོངས་པ་ཕྲུ་གུ་དེ་ག་འདྲ་ཆགས་དང་མ་ཆགས་ལབ་ཡ་ཅིག་ད་ཕ་མ་སོ་སོའི་ངོས་ནས་མིག་དཔེ་སྟོན་དཔེ་གལ་ཆེན་པོ་རེད། ཇང་ཕུཌ་དང་པྲོ་སེས་ཕུཌ་ལབ་ཡ་དེ་ཚོ་ལ་གཙོ་བོ་ག་ཅི་ནི་གཟུགས་པོ་ལ་ཕན་ཐོགས་པ་མ་རེད་ལབ་པ་ཡིན་པ་ཡིན་ན་དེ་ཚོ་ནང་ལོགས་ལ་མི་འདི་ཀེ་ལོ་རི་ལབ་ཡ་དེ་མང་དྲགས། ད་ནང་བཞིན་འདི་ན་སྣུམ་མང་པོ་དཔེ་བྱས། ཨ་ནི་ཅི་ནི་བྱས། ད་ནང་བཞིན་གྱི་འདི་ན་སོ་ཌི་ཡམ་ལབ་དགོས་ར། ང་ཚོ་གི་ཚྭ་དེ་རིགས་དེ་མང་པོ་དམིགས་བསལ་གྱི་ང་ཚོ་ཝེ་ཅིན་དེ་དཔེ་མང་པོ་ཆགས་བསྡད་རེད། དེ་ཚོ་ཤི་ཡོད་དུས་ཙམ་པ་དེ་ཚོ་ཞིག་གཟུགས་པོ་ལ་དགོས་ཡ་རིགས་ཀྱི་མི་རིགས་ཅིག་རེད་ལ་རྩ་བ་ཉིད་ནས་མ་རེད། དཔེ་ཆ་བཞག་ན་བཏུང་ཡས་ཀྱི་རིགས་ད་པེབ་སི་ལབ་ཡིན་ར། པེབ་སི་ནམ་རྒྱུན་ད་སློབ་གྲྭ་ནང་ལོགས་ལ་སྒོར་མོ་14གི་པེབ་སི་ཞིག་ད་མི་ཚང་མ་བཏུང་བསྡད་ཡོད་རེད། དེ་ཚོའི་ནང་ལོགས་ཆ་བཞག་པ་ཡིན་པ་ན་དེ་ནང་ལོགས་ལ་ད་ཤོང་ཚད་ལྟ་བ་ཡིན་ན་ད་200ml་འདྲ་བོ་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ད་ཅི་ནི་ཚད་གཞི་དེ་ག་ཚོད་རེད་ལབ་ན་9ཊི་སྤུན་ལབ། དེ་ཐུར་མ་དེ་དགུ་ཡོད་རེད་ཡ། ཐུར་མ་དེ་དགུ་ལབ་དུས་ཙམ་པ་ལ་ཁྱེད་རང་གིས་ད་དེ་བར་དུ་ཐུར་མ་བཞི་རེད། དེ་གམ་ཚོད་བར་དུ་ད་བཏུང་དུས་ཙམ་པ་ལ་རང་ཆུ་འཐུང་གི་འདྲ་བོ་ཅིག་ཡོད་དེ། ཡིན་པ་ཡིན་ན་ད་ཅི་ནི་གི་ལྟ་བ་ཡིན་པ་ན་རང་ཅི་ནི་དེ་གམ་ཚོད་ཅིག་ཡ། ད་དེ་གམ་ཚོད་ཅིག་དུས་གཅིག་ལ་ཟ་གོ་རེད། མངར་རྫས་དང་ང་ཚོ་གི་ཅི་ནི་ལབ་དེ་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་ད་མི་མང་ཆེ་ག་ལབ་ན་ཅི་ནི་ལབ་དུག་རྫས་ཡིན་ལབ། པོའི་ཛིན་ལབ་ཞིག་ད་ཅི་ནི་ལབ་དེ་ད་ བྲོ་བ་སླེབས་ཅིག་མ་གཏོགས་མི་འདུག་གཟུགས་པོ་ལ་ཕན་ཆེ་ཡོང་ཙམ་པ། ད་ཉི་མ་རྟག་པར་དེ་འདྲའི་གི་ད་པེབ་སི་རིགས་དེ་ཚོ་བཏུང་བསྡད་མཁན་ཅིག་ཡིན་པ་ཡིན་ན་ག་དུས་ནས་མི་འདུག་ཁྱེད་རང་གི་ད་ལི་ཝར་ལ་མཆིན་པ་ལ་དཔེ་འདི་ལས་ད་པྲེ་ཤར་དཔེ་ཡང་པོ་སླེབས་དུས་ཙམ་པ་ལ་ག་ལེ་ག་ལེ་མཆིན་པ་འཕྲོ་བརླག་འགྲོ་ཡ་དང་ད་མཆིན་པ་གི་ལས་ཀ་བྱེད་མ་ཐུབ། མཆིན་པ་དེ་ལས་ཀ་བྱེད་མ་ཐུབ་པ་ཡིན་པ་ན་ཁྱེད་རང་གིས་ད་ང་རང་ཚོ་ཚང་མ་དེ་རིང་ཁ་སང་གི་ད་བོད་པ་ཚང་མ་ལ་ད་ཤ་ཡི་རིགས་ལ་དཔེ་དགའ་བོ་ཡོད་དུས་ཙམ་པ་ལ་ཤ་ཡི་རིགས་དེ་ཚོ་ད་བཞུར་ཡ་ལ་ནི་ང་ཚོའི་མཆིན་པ་ནང་ལོགས་ནས་ད་བའིལ་ཇུས་ལས་སུ་སྟོན་ཁོ་རང་མཆིན་པ་ནང་ལ་སླེབས་ཡོད་རེད། ད་ཅིག་ཆ་བཞག་པ་ཡིན་ན་ང་ཚོ་གི་ད་ཀུར་ཀུ་རེ་ལབ་ཡོད་ར། ང་ཚོ་གི་ད་ཕྲུ་གུ་ཆུང་ཆུང་མང་པོ་ཅིག་ཀུར་ཀུ་རེ་ལ་དཔེ་དགའ་བོ་ཡོད་དུས་ཙམ་པ་དེ་ཚོའི་རིགས་ནང་ལོགས་ལ་ད་ཀུར་ཀུ་རེ་སྒོར་མོ་20ཅིག་ཡོད་ཅིག་ལ་དེ་ལ་ཆ་བཞག་པ་ཡིན་ན་འདུག་ཟ་དུས་ཙམ་པ་ང་ཚོ་གི་ད་ཕྲུ་གུ་དེ་ཚོ་གི་དུས་རྒྱུན་ཟ། དེ་ནང་ཞག་རྩི་ཡོད་ག་ཚོད་ཡོད་མེད་ཧ་གོ་མ་རེད། དེ་འདྲའི་གཅིག་ནང་ལོགས་ལ་ཡ། ཀུར་ཀུ་རེ་གཅིག་ནང་ལོགས་ལ་ཞག་རྩི་ག་ཚོད་ཡོད་པ་རེད་ལབ་ན། ཨ་ནི་ང་ཚོ་གི་8 teaspoon ལབ་སྒམ་ཚོད་ཡོད་རེད། ད་སྣུམ་དེ་སྒམ་ཚོད་ང་ཚོ་དུས་དེ་མ་ཐག་ཏུ་བཏུང་ལབ་པ་ཡིན་པ་ན་གཟུགས་པོ་ནང་ད་དཔེ་ཁག་པོ་ར་ཡ། མར་བཞུར་ཡ་དང་དེ་ཚོ་དེ་བྱེད་དུས་ཙམ་པ་ལ། ད་ང་ཚོས་ནམ་རྒྱུན་ཟ་དེ་དུས་ཙམ་པ་དེ་ཚོ་ཚང་མ་ད་མི་ཚོ་གིས་ད་ཧ་གོ་མ་རེད། སྣུམ་ག་ཚོད་ཡོད་མེད་དེ་ཚོ་གི་སྣུམ་དེ་ཚོ་མང་པོ་མཆོད་པ་ཡིན་པ་ན་ག་ལེ་ག་ལེ་གཟུགས་པོ་ནང་ལོགས་ལ་བཞུར་ཡ་ལ་ཁག་པོ་བྱས། ཨ་ནི་ག་ལེ་ག་ལེ་ཕོ་ནད་པ་བྱས་དང་ཨ་ནི་མི་དེ་ཚོ་ལ་ད་ང་ཚོ་གི་ད་ཀོན་སི་ཊི་པེ་ཤན་ལབ་ཡོད་ར། ཀོན་སི་ཊི་པེ་ཤན་ནད་དེ་ཚོ་ཚང་མ་རྒྱུ་རྐྱེན་གཙོ་བོ་གཅིག་དེ་ཆགས་བསྡད་རེད་ཡ། ད་དེ་རིང་ཁ་སང་ན་མི་མང་ཆེ་གིས་ད་གནོད་སྐྱེལ་གྱི་རེད་ལ་ཧ་གོ་རེད། ཡིན་པ་ནི་སྤང་ཐུབ་ཡ་དཔེ་ཁག་པོ་ཆགས་བསྡད་རེད་ཡ། དེ་ཚོའི་རིགས་དེ་ཚོ་ཕྲུ་གུ་ནང་ལོགས་ལ་ད་ང་ཚོ་གི་ཊིན་ཨེ་ཇར་དེ་ཚོའི་སྐབས་སུ་ལ་ཡ་དེ་ཚོ་གི་བྱེད་མ་ཐུབ་པ་ཡིན་པ་ན་ཁོང་ཚོ་ལ་འཕྲོད་བསྟེན་ཐོག་ནས་ག་རེ་གནོད་ཀྱི་རེད་ལབ་པ་ཡིན་པ་ན་ཨ་ནི་ད་ཨོ་བེ་སི་ཊི་ལབ་ད་ང་ཚོ་གི་ཤ་རྒྱགས་པ་ཆགས་ཡ་དེ་གཅིག་བྱས། ད་ནང་བཞིན་གྱི་ད་ཡ་ཡ་སླེབས་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ཕྲུ་གུ་དེ་ཚོ་གི་ད་སློབ་གྲྭ་ནང་ལོགས་ལ་གཙོ་བོ་དེ་ག་རེ་ན་སློབ་སྦྱོང་ལ་དོ་སྣང་ཡོད་ཡ་དང་ཨ་ནི་ཤེས་ད་ལ་རྒན་ལགས་ཀྱིས་བསླབ་དུས་ཙམ་པ་དེ་ཚོ་ཚང་མ་ཤེས་ཆོག་ཆོག་དང་ཨ་ནི་ད་དྲན་པ་ལ་ཡག་པོ་བསྟེན་ཡ་དེ་ཚོ་ཚང་མ་ལ་ང་ཚོ་གི་དེ་ཚོ་ཚང་མ་ཡག་པོ་ཡོང་ཡ་ལ་ཟས་བཅུད་དཔེ་ཡག་པོ་དགོས་རེད། དེ་ཚོའི་རིགས་དེ་ལ་ཟས་བཅུད་དེ་ཡོད་མ་རེད། མེད་དུས་ཙམ་པ་ལ་ཕྲུ་གུ་དེ་ཚོ་གི་སློབ་གྲྭའི་ནང་ལོགས་ལ་ཡ་ནི་དོ་སྣང་བྱེད་མ་ཐུབ། དོ་སྣང་བྱེད་མ་ཐུབ། ད་ནང་བཞིན་གྱི་ད་རྩེད་མོ་རྩེ་བ་ཡིན་པ་ཡིན་ན་ཁོང་ཐང་ཆད་ཆོག་ཆོག་ད་དེ་ཚོ་དཔེ་ཡག་པོ་ཡོང་གོ། དེ་ཚོ་ཡོང་ཡའི་རྒྱུ་མཚན་གཅིག་དེ་ང་ཚོས་ད་ཟས་བཅུད་དེ་ཚོ་ཉུང་དྲགས་པའི་རྐྱེན་གྱིས་གཅིག་བྱས། ད་ནང་བཞིན་གྱི་ཨ་ནི་ད་ག་ལ་བ་རང་གཙོ་བོ་དེ་ང་ཚོ་གཟུགས་པོ་ནང་ལོགས་ལ་ཨི་མིའུན་སི་སི་ཊེམ་ལ་འགོག་ནུས་ལས་དེ་ད་ཨི་མིའུན་སི་སི་ཊེམ་དེ་དཔེ་སྐྱོ་བོ་ཆགས་དུས་ཙམ་པ་ལ་ཨ་ནི་ཡང་སེ་ཡང་སེ་ཆམ་པ་རྒྱག་དང་ད་ནང་བཞིན་གྱི་ད་རྨ་ཞིག་བཟོས་པ་ན་རྨ་དེ་དྲག་ཡ་ཁག་པོ་ཆགས་ས། ཨ་ནི་དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་དེ་ནང་ལོགས་ལ་ཡ་ད་གདོང་པ་ལ་འབུར་རྡོ་སྐྱེས་དང་ད་ནང་བཞིན་གྱི་གདོང་པ་ལ་འབུར་རྡོ་སྐྱེས་པ་མ་ཟད་ད་མི་མང་པོ་ཅིག་སྐྲ་བུད་ཡ་མང་པོ་དཔེ་ཆགས་བསྡད་རེད། ད་ནང་བཞིན་གྱི་དེ་འདྲའི་གི་ཚྭ་མང་པོ་ཡོད་པའི་རྐྱེན་གྱིས་ད་ང་ཚོ་གི་མགོ་ལ་ནི་སྐྲ་དཀར་པོ་སྐྱེས་རེད། དེ་ཚོ་ཚང་མ་ག་རེ་ཡོང་གི་ལབ་ན་ཟས་དེ་མ་འདང་བའི་རྐྱེན་གྱིས་ད་དགོས་ཡ་དེ་ཟས་དེ་མ་འདང་མ་དགོས་པའི་གཟུགས་པོ་ནང་ལ་མང་པོ་དཔེ་བླུགས་པའི་རྐྱེན་གྱིས་ན་ད་ན་ཚ་དེ་ཚོ་ཡོང་གི་རེད། དམིགས་བསལ་གྱི་དེ་རིང་ཁ་སང་གི་ད་ང་ཚོ་གི་ད་རི་སར་ཆི་མང་པོ་ཅིག་ག་ལབ་པ་ལབ་པ་ཡིན་པ་ན་སློབ་གྲྭའི་སྐབས་ལ་བསྡད་མཁན་ཕྲུ་གུ་མང་པོ་ཅིག་དེ་འདྲའི་གི་མཆོད་བསྡད་མཁན་ཡིན་པ་ཡིན་ན་ལོ་ཡར་ཡར་སླེབས་དུས་ཙམ་པ་ལ་དཔེ་ཁོང་ཁྲོ་ཚ་བོ་ཆགས་ཡ་དང་ད་ནི་ཕྲུ་གུ་དེ་ད་ཌི་པི་རེ་ཤན་ཆགས་ཡ་ལ་དཔེ་ལས་སླ་བོ་ཆགས་ཡོད་རེད་ལ། ཀླད་པ་སོ་སོའི་ངོས་ནས་བཀག་སྡོམ་བྱེད་མ་ཐུབ། ད་ནང་བཞིན་གྱི་ད་སོ་སོ་གཅིག་བྱེད་སྙིང་བྲོ་བ་ཡིན་ནའི་གདེང་ཚོད་མེད་ཡོད་ཡ། དེ་ཚོ་ཆ་མ་བྱེད་དགོས་ཡ་དེ་ག་ལ་གཟུགས་པོ་ནང་ལོགས་ལ་ང་ཚོ་གི་ཀླད་པའི་ནང་ལོགས་ལ་དགོས་ཡ་གི་ཟས་དེ་ཉམས་བྱས། དཔེ་ཆ་བཞག་པ་ཡིན་ན་ང་ཚོ་ཨོ་མེ་ག་3ལབ་ཡ་ཅིག་ཨོ་མེ་ག་3ལབ་པ་ཡིན་པ་ན་དེ་ང་ཚོ་གཟུགས་པོ་ནང་དགོས་ཡ་གི་ཞག་རྩི་ཞིག་རེད། གཟུགས་པོ་ནང་བཏོན་ཐུབ་ཀྱི་མ་རེད། དེ་ང་ཚོ་གི་ཉ་ནང་ལོགས་ཡོད་རེད། ཉ་དེ་ནང་ལོགས་ལ་ཡ། ད་དེ་ཚོའི་རིགས་དེ་ཚོ་ཕ་མ་སོ་སོའི་ཕྲུ་གུ་ད་དོ་བདག་སོ་སོ་གི་ཕ་མ་དེ་ཚོས་ཀྱི་ད་ཟླ་བ་གཅིག་དང་བདུན་ཕྲག་གཅིག་ནང་དེ་འདྲ་རེ་སྤྲད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཕྲུ་གུ་ལ་ཕན་ཡ་གི་ད་ཟས་བཅུད་ཅིག་མང་པོ་རག་གི་རེད་ཡ། ད་ནང་བཞིན་གྱི་ད་དེ་ཚོ་ཟ་བ་ཡིན་པ་ན་ང་གཟུགས་པོ་ནང་ཀལ་ཤིམ་ལབ་ཡ་ཀལ་ཤིམ་ལབ་ཡ་དང་ཨ་ནི་པྲོ་ཊིན་དང་ཨ་ནི་ཝི་ཊ་མིན་Dལབ་ཡ་དེ་ཕྲུ་གུ་ལ་དཔེ་གལ་ཆེན་པོ་ཆགས་བསྡད་རེད། གང་ཡིན་ཟེར་ན་ཕྲུ་གུ་གི་མི་འདི་གཟུགས་མ་འོངས་པ་ཡ་ད་གཟུགས་པོའི་གི་འཚར་ལོངས་ཡོང་ཡ་དང་དམིགས་བསལ་གྱི་ད་ང་ཚོ་གི་ཁོང་ཚོའི་གཟུགས་པོའི་རིང་ཚད་ལབ་ཡ་ད་རིང་ཚད་དེ་ཡོང་ཡ་ལ་དེ་ཚོ་ནིའུ་ཊི་ཤན་ད་གཙོ་བོ་དེ་ཆགས་བསྡད། ད་ང་རང་ཚོ་གི་མི་འདི་ད་ཟས་དེ་ཚོ་ཇང་ཕུཌ་དེ་ཚོ་ད་ཕྲུ་གུ་ལ་ནི་ད་སོ་སོ་གི་ད་ཧ་མ་གོ་མཁན་ཡིན་པ་ཡིན་ན་ད་འདི་མ་ཡིན་པ་གི་སོ་སོ་ངོས་ནས་ད་འདི་ཚབ་ལ་ག་རེ་རྒྱག་པ་ལབ་དགོས་རེད། རི་པི་ལེ་སི་མེན་ཊི་ལབ་དགོས་རེད། ད་འདི་མ་ཡིན་པའི་ད་ཟས་བཅུད་ལྡན་པའི་ཟས་དེ་དགོས་ཡ་གཙོ་བོ་དེ་ག་རེ་ལབ་ན་ལབ་པ་ཡིན་པ་ཡིན་ན་ད་འདི་རྒྱུ་མཚན་གཉིས་ལ་བཤད་ཡིན། གཅིག་དེ་ད་ང་རང་ཚོ་སློབ་གྲྭ་ནང་བསྡད་མཁན་གྱི་ཕྲུ་གུ་དེ་ཚོ་གི་ལྟ་རྟོག་བྱེད་མཁན་གྱི་ཨ་མ་དེ་ཚོ་ལ་བྱས། གཅིག་དེ་ད་དུས་རྒྱུན་དུ་སོ་སོ་གི་ནང་ད་དུས་རྒྱུན་དུ་ནས་ན་ཕྲུ་གུ་སོ་སོ་གི་ཕ་མ་ལ་ཡ་ད་ང་ཚོ་ག་འདྲས་ག་འདྲས་སྤྲད་དགོས་ཡོད་མེད་ལབ་པ་ཡིན་པ་ཡིན་ན། ད་ང་ཚོ་གི་ཕྲུ་གུ་ཁ་ཤས་ཉི་མ་ད་ཤིང་ཏོག་ད་ག་བ་ཡིན་པ་ཡིན་ན་ང་ཚོ་ད་སློབ་གྲྭ་བསྡད་མཁན་གྱི་ཕྲུ་གུ་ཡིན་པ་ཡིན་ན་ང་ཚོ་ད་གཞུང་ནས་ཤིང་ཏོག་གནང་གི་རེད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཟེར། ད་ནང་བཞིན་གྱི་ད་ཕྲུ་གུ་སོ་སོ་གི་ཕ་མ་ཡིན་པ་ཡིན་ན་སློབ་གྲྭ་ལ་ཕྲུ་གུ་དེ་ཚོ་ལ་ཡ་ནི་ཤིང་ཏོག་རེ་རེ་ཉོས་ནས་བསྐུར་ཡ་དང་ཤིང་དེ་མ་ཡིན་པ་ནི་སློབ་གྲྭ་ལ་ཕྲུ་གུ་སོ་སོའི་ཕ་མ་དེ་ཚོ་གིས་ནི་ཌྲའི་ཕུ་རུ་ཊི་སི་ལ་ཌྲའི་ཕུ་རུ་ཊི་སི་ལབ་པ་ཡིན་པ་དེ་ཚོ་ཚང་མ་གོང་ཆེན་པོ་རེད་ལབ་ན་གོང་ཧང་སང་གི་ཆེན་པོ་དེ་འདྲ་ཡོད་མ་རེད། དཔེ་ཆ་རྒུན་འབྲུམ་རིགས་དེ་ཚོ་ཡ། ད་ནང་བཞིན་ད་དེ་རིང་ཁ་སང་གི་ང་ཚོ་གི་ད་ཅ་ན་རིགས་མང་པོ་དཔེ་ཆགས་རེད་ཡ། ཅ་ན་ད་སྲན་མ་ནས་བྱུང་རྒྱུ་གི་ཅ་ན་རིགས་ལབ་དགོས་ར། ང་ཚོ་ཅ་ན་ནང་ལོགས་ལ་ད་ང་ཚོ་གི་ར་ཇོ་མ་རིགས་མང་པོ་ཡོད་རེད། ཅ་ན་ནང་ལོགས་ལ་ཡ་ང་ཚོ་ཅ་ན་དཀར་པོ་དང་ཅ་ན་ནག་པོ་ལ་དཔེ་མང་པོ་དང་དེ་ཚོ་རིགས་དེ་ཚོ་ནི་ང་ཚོ་གི་ད་ཆུ་ནང་ལོགས་ལ་སྦངས་དེ་ཚོ་བཙོས། དེ་ནང་ལོགས་ལ་ད་ང་ཚོ་གི་ཚལ་དེ་ཚོ་ཏིས་བླུགས། ད་སི་ནེག་སི་ཧེལ་ཐི་སི་ནེག་སི་ལབ་དགོས་ར། དེ་ཚོ་ཚང་མ་བཟོས་ནས་ཕྲུ་གུ་ལ་སྤྲད་པ་ཡིན་པ་ན་ད་དེ་ཡང་ང་ཚོ་གི་ད་ ཇང་ཕུཌ་རང་ཆགས་ཏེ། གཙོ་བོ་དེ་བཟོ་བའི་སྐབས་སུ་ལ་སྣུམ་འདི་ད་སྣུམ་མང་པོ་སྣུམ་ག་ཚོད་ཀྱི་མང་བ་བླུགས་སོང་ན་དེ་གམ་ཚོད་ཡང་ཕྲུ་གུ་ལ་གནོད་ཀྱི་རེད། ད་ནང་བཞིན་གྱི་ད་ང་ཚོ་གི་ཞོ་ད་སི་མུ་དི་ལབ་དང་ད་མིལཀ་ཤེག་དེ་ཚོ་ཚང་མ་ད་ཧེལ་ཐི་སི་ནེག་སི་འདྲ་ཆགས་བསྡད་རེད། ད་ཕྲུ་གུ་སོ་སོའི་དུས་རྒྱུན་དུ་ནི་ཕ་མ་ནང་ལོགས་ལ་བསྡད་བསྡད་མཁན་དང་སློབ་གྲྭ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན་སོ་སོ་རང་ངོས་ནས་བྱེད་ཐུབ་པའི་ཅིག་བྱས། དམིགས་བསལ་གྱི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་མངར་མོ་རིགས་དཔེ་དགའ་བོ་ཡོད་རེད་ཡ། མངར་མོ་རིགས་ནང་ལོགས་ནས་ཅོག་ལེཊ། ཅོག་ལེཊ་དེ་ཚོ་ལ་ནམ་རྒྱུན་གྱི་ཅོག་ལེཊ་དེ་ཚོ་ནང་ལ་ཅི་ནི་མངར་ཆ་མང་པོ་དཔེ་ཡོད་རེད། གཟུགས་པོ་ནང་ལོགས་ལ་ཡ་ད་དེ་གམ་ཚོད་ཀྱི་སྣུམ་བྱས་ཅི་ནི་དེ་ཚོ་མང་པོ་ཡོད་པའི་སྐབས་སུ་ལ་དེ་འདྲའི་ཕྲུ་གུ་དེ་ཚོ་ཅོག་ལེཊ་རང་ལ་དགའ་མཁན་ཕྲུ་གུ་ཅིག་ཡིན་པ་ཡིན་ན་དུས་རྒྱུན་གྱི་ཅོག་ལེཊ་དེ་མ་ཡིན་པ་ཨ་ནི་ཌཱག་ཅོག་ལེཊ་ལབ་ད་ཌཱག་ཅོག་ལེཊ་ནང་ལོགས་ལ་ཡ་ནི་ང་ཚོ་གི་99%ཡོད་རེད། 80%ཡོད་རེད། ཨ་ནི་75། ང་ཁྱེད་རང་ཚོ་གི་ད་99འདྲ་བོ་ལབ་ཡིན་ན་དཔེ་ཁག་ཏིག་ཡོད་རེད་ཡ། ཨ་ནི་75ལབ་ན་ཏིས་མངར་མོ་ཡོད་རེད། ཏིས་ཁག་ཏིག་ཡོད་རེད། 75%དེ་ཉོས་ནས་སྤྲད་པ་ཡིན་པ་ན་དེ་ཚོ་རིགས་ནང་ལོགས་ལ་ཡ་ནི་ཨེན་ཊི་ཨོག་སི་ཌེན་ཊི་དེ་ཚོ་ཡོད་རེད། ཕྲུ་གུ་དེ་ཚོ་ལ་ད་གཟུགས་པོ་ལ་ཕན་མེད་ཡག་ག་ཡོད་རེད། ནམ་རྒྱུན་ཅོག་ལེཊ་ཟ་བ་ལས། ད་ནང་བཞིན་མི་ཁ་ཤས་ལ་ང་ཚོས་ད་ཕ་རའི་ཕུཌ་ལབ་ཡོད་ད། ཕ་རའི་ཕུཌ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་ནང་ལ་ཡ་ད་བཟོ་ཐུབ་པའི་དེ་ག་ལ་ང་ཚོ་ཝེ་ཇི་ཊེ་བལ་ཀཊ་ལེཊ་ལབ། ད་ནང་བཞིན་གྱི་ང་ཚོ་གི་ད་པོབ་ཀོན་དང་ད་བྱུང་བ་ཡིན་པ་ན་ང་ཚོ་ཌྲའི་ནཊ་སི་ལབ་ད་ནཊ་སི་དེ་ཚོ་ལབ་པ་ཡིན་ན་ང་ཚོ་གི་ད་སྟར་ཀ་རིགས་གཅིག་བྱས། ཨ་ནི་བ་དམ་ལབ་ར་ཨལ་མོན་ཌི་དང་དེ་ཚོ་རིགས་དེ་ཚོ་ཕྲུ་གུ་དེ་ཚོ་ལ་ད་ཕ་མ་ངོས་ནས་དུས་ཚོད་བཏང་བྱས་འགྲོ་སོང་བཏང་ནས་མི་དེ་དེ་ཚོ་རིགས་ནང་ལོགས་ལ་ཟླ་བ་གཅིག་ལ་ནི་སོ་སོའི་ཕྲུ་གུ་གི་འཕྲོད་བསྟེན་ལ་བ་ཇེཊ་གཅིག་དེ་གམ་ཚོད་ཡིན་ལབ་ནས་བཟོ་ཐུབ་པ་ཡིན་ན་ཡག་པོ་དཔེ་ཡོད་རེད་བསམ་གི། ད་སློབ་གྲྭ་ནང་ལོགས་ལ་བསྡད་མཁན་གྱི་ཨ་ནི་ད་ལྟ་རྟོག་ཞིག་ཡིན་གྱི་ཨ་མ་འདྲ་བོ་ཡིན་པ་ཡིན་ན་ད་ག་འདྲས་ཀྱི་སོ་སོའི་ངོས་ནས་ད་ཨན་ཧེལ་ཐི་སི་ནེག་སི་ཡོད་ར་དེ་རི་པི་ལེ་སི་ག་འདྲས་བྱེད་ཐུབ་རེད་ལབ་པ་ཡིན་པ་ན་མང་ཆེ་ད་ང་ཚོ་སློབ་གྲྭ་སྐོར་ཟེར་བ་ཡིན་ན་ཨན་ཧེལ་ཐི་སི་ནེག་སི་ཞེ་དྲག་མ་རེད། ཨ་མ་ལགས་དེ་ཚོ་གི་ར་ཡིན་པ་ཡིན་ན་ད་རྩམ་པ་ནང་ལ་ཅི་ནི་བླུགས་དུས་ཙམ་པ་ལ་ཅི་ནི་དཔེ་མང་པོ་བླུགས་ཀྱི་རེད། དེ་ཚོ་ཏིས་བླུགས་ཡས་ཉུང་ཉུང་བཏང་ཡས་དང་ད་ནང་བཞིན་གྱི་ད་ང་ཚོ་གི་ཅ་ན་ད་ཅ་ན་ལབ་ར་ཅ་ན་ནང་ལོགས་ལ་ཅ་ན་ད་བོའིལ་ཅ་ན་མང་པོ་དཔེ་སྤྲད་རེད། དེ་སྐབས་སུ་ལ་སྣུམ་དེ་ཚོ་ཏིས་བླུགས་ཡས་དེ་ཚོ་ཏིས་ཧ་གོ་བ་ན་འཛེམ་ཡས་ཡིན་འཛེམ་ཐུབ་པ་ཡིན་ན་ཡག་པོ་དཔེ་ཡོད་རེད། ཕྲུ་གུ་དེ་ཚོ་ལ་ཕྲུ་གུ་ཁྱིམ་ཚང་གཅིག་ན་ཕྲུ་གུ་ད་20 30ཟེར་བ་ན་དེ་ལ་དཔེ་གི་ད་སྣུམ་ག་ཚོད་བླུགས་མོ་དེ་ཚོ་ཏིས་ཧ་གོ་བ་ན་དེ་ཚོ་ཚང་མ་སོ་སོ་གི་ཕ་མ་ངོས་ནས་བྱེད་ཐུབ་ཡས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་དེ་ནང་ལོགས་ལ། ཡིས་དཔེ་ཡག་པོ་བླུགས་དགོས་རེད། ད་ཡིས་ནང་ང་ཚོ་གི་ད་མོག་ཀྲིན་མོག་དང་མོག་མོག་བཟོ་དུས་ཙམ་པ་ལ་དེ་ཡིས་དང་བེ་ཀིང་པའུ་ཌར་དེ་ཡོད་ན་མེད་ན་རེད། དེ་ཚོ་གི་མི་དེ་མང་དྲགས་གཟུགས་པོ་ལ་དགོས་རེད། ཡིན་ནའི་མང་དྲགས་པ་ཡིན་པ་ན་ག་ལེ་ག་ལེ་ཕོ་ན་ཡ་ཆགས་བསྡད་རེད། དམིགས་བསལ་གྱི་ད་ཕྲུ་གུ་དེ་ཚོ་སློབ་གྲྭ་ནང་ཡོད་དུས་ཙམ་པ་ལ་ཚལ་རིགས་དེ་ཚོ་དགའ་བོ་ཞེ་དྲག་ཡོད་མ་རེད། ཚལ་རིགས་དེ་ཚོ་མ་དགའ་བའི་རྐྱེན་གྱིས་ཁོང་ཚོ་ལ་ཀོན་སི་ཊི་པེ་ཤན་དེ་ཚོ་དང་ན་ཡ་ཡོང་། དེ་གི་ཁྱིམ་ཚང་གི་ནང་ལོགས་ལ་ལྟ་རྟོག་བྱེད་མཁན་ཕ་མ་དེ་ཚོ་གིས་ནི་ཚལ་མ་དགའ་བ་ཡིན་པ་ན་ད་ག་འདྲ་ཁོང་ཚོ་ལ་དགའ་བའི་གི་ད། ག་འདྲས་བཟོ་ཡས་ར་ཞིག་ད་ཚལ་བཟོ་སྟངས་མང་པོ་དཔེ་ཡོད་ར། གཅིག་རང་བཟོ་མ་ཐུབ་ཡས་བྱས་ཁོང་ཚོ་ལ་ནི་ད་མ་ཟ་མཁན་དེ་མིན་ན་ག་ཅིག་ཟ་མི་འདུག་ན་ལྟ་རྟོག་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ངའི་རེ་བ་ལ་ཡ་ད་སོ་སོ་གི་ངོས་ནས་ད་གང་ཤེས་པ་དེ་ཁྱོད་ཚང་མ་ལ་ཡ་ལབ་ཡིན། དེ་ཚོ་ད་ཕན་ཐོགས་པའི་གི་རེ་བ་ཡོད་ལབ་ཡིན། དམིགས་བསལ་གྱི་ཕྲུ་གུའི་ཕ་མ་དང་ཨ་ནི་ཁྱིམ་ཚང་ནང་ལོགས་ལ་སློབ་ཕྲུག་དེ་ཚོ་ལྟ་རྟོག་བྱེད་མཁན་གྱི་ཕ་མ་དེ་ཚོ་ཚང་མ་ལ་ཡ་ཨ་ནི་ངེད་ཀྱི་རེ་སྐུལ་ལ་ཡ་ད་སོ་སོ་གི་ཕྲུ་གུ་གི་ཨ་ནི་འཕྲོད་བསྟེན་ཐོག་ལ་ཡ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཕྲུ་གུ་ཙམ་གྱིས་མ་ཚད་སོ་སོའི་ངོས་ནས་འཕྲོད་བསྟེན་ལ་ཡ་བྱུང་བ་ཡིན་པ་ན་སོ་སོ་གི་ད་སོ་སོའི་ཕ་མ་འཁྲིས་ལ་བསྡད་མཁན་ཅིག་ཡིན་པ་ཡིན་ན་ལོ་གཅིག་ལ་འདི་ཁོང་ཚོ་ཕྲུ་གུ་དེ་ཚོ་གི་ཁྲག་བརྟག་དཔྱད་བྱས་པ་ཡིན་ན་དཔེ་གལ་ཆེན་པོ་རེད། ཁ་ཤས་ཤིག་ད་གཟུགས་པོ་ནང་ལོགས་ལ་ཁྲག་ཉུང་དྲགས་ཡ་དང་དམིགས་བསལ་གྱི་ཀལ་སི་ཡམ་ཉུང་དྲགས་པ་ཡིན་པ་ན་རྗེས་ཀྱི་ནི་ཁོང་ཚོ་ན་ཚ་ཞིག་སླེབས་དུས་ཙམ་པ་ལ་སུ་ཨ་ཁ་ལབ་པ་ཡིན་པ་ན་ད་ཕྱི་དྲགས་བསྡད་རེད། ཚང་མ་ལ་ཐུགས་རྗེ་གནང་།